ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ད་དབྱར་ཁ་གུང་སེང་སྐབས་ལ་ནི་ག་རེ་གནང་བཞུགས་ཡོད་ན། ཨ་ནི་ང་འདྲ་བོ་ཡིན་ན་གུང་སེང་བྱས་ད་ཡར་མར་འཁྱམ་འཁྱམ་ར་འགྲོ་ནང་ལས་ཀ་ར་བྱས། ཨ་ནི་བསྡད་བསྡད་ཡོད། ཨ་ནི་ད་ད་རིང་ཡང་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། ད་བརྙན་ཐུང་འདི་གཙོ་བོ་འདྲ་བོ་འདི་འདི་ཡིན། ད་རིང་ད་ག་ལབ་དགོས་རེད། ངའི་ཡུ་ཊུབ་འདི་བཟོས་བྱས་ཕལ་ཆེར་ད་ལོ་2་མ་ཟིན་ཙམ་འགྲོ་གི་འདུག་ཡིན་ནའི་གི་ཨ་ནི་ལོ་2་ནང་ལོགས་ལ་ད་ཚང་མ་ལོག་གི་རྒྱབ་སྐྱོར་སབ་སི་ཀ་རའིབ་གནང་། ངེད་ཀྱི་ལྟད་མོ་བཟོ་རྒྱུ་འདི་གཟིགས་བྱས་བྱས་རོ། ཨ་ནི་ང་ལ་ཡུ་ཊུབ་ནས་ད་རི་སོར་སི་ལབ་དགོས་རེད་བ། ཡོང་འབབ་ཨ་ནི་ཅིག་རག་བསྡད་ཡ་ཅིག་འདུག་ད་འདི་ཉུང་ཉུང་ཅིག་རག་སོང་། ཨ་ནི་ཉུང་ཉུང་འདི་རག་དུས་ག་ལ་རོ། ཨ་ནི་ད་ཚང་མ་ལོག་གི་རྒྱབ་སྐྱོར་གནང་བྱས། ཨ་ནི་རག་རོ། ཨ་ནི་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ་ད་ད་རིང་ད་ང་རང་སྤྱིར་བཏང་ཡུ་ཊུབ་བཟོ་ཡ་གི་ད་དམིགས་ཡུལ་གཙོ་བོ་བརྗོད་རོ། མི་ལ་ཤོག་གུ་སྒང་ལ་འདི་ཧྥ་རན་སི་ནང་གནས་སྡོད་བོད་མི་ཚོ་ལ་རོ། ཨ་ནི་ཤོག་གུ་སྒང་ལ་རོགས་པ་བྱེད་ཡ་ད་ཨ་ནི་ག་ལབ་དགོས་རེད། ད་ང་རང་གི་ཉམས་མྱོང་ཡོད་རྒྱུ་འདི་ཨ་ནི་བཤད་ཡ་གི་ཨ་ནི་ག་ལབ་དགོས་རེད། འདི་འདྲ་བོ་ཅིག་རེད། ད་ཡུ་ཊུབ་གི་བརྙན་ཐུང་བཟོ་དགོས་ཡ་གི་རྒྱུ་མཚན་བརྗོད་རོ། ཨ་ནི་ག་ལབ་དགོས་རེད། ད་ད་རིང་ཡུ་ཊུབ་གི་ཡོང་འབབ་བྱུང་རྒྱུ་བརྗོད་རོ། ཨ་ནི་ད་འདི་ང་རང་གི་བུ་ཨ་ད་སྤྱི་ཟླ་8་པའི་ཚེས་7་ལ་ནི་ཁོ་རང་གི་སྐྱེས་སྐར་གྱི་ཆག་སྒོ་རེད། ཨ་ནི་སྐྱེས་སྐར་འདི་ད་ག་ལབ་དགོས་རེད། གྲ་རྒྱས་པོ་འདི་འདྲས་བཏང་མ་དགོས་པ་བྱས། ཨ་ནི་བུ་ཁོ་རང་ད་ལོ་8་སླེབས་འགྲོ་དུས་ཁོ་རང་ལ་སྐད་ཆ་དྲིས་ཡིན་པ། རྒྱ་གར་འདི་མ་མི་སྐྱོ་བོ་འདི་འདྲས་མང་པོ་ཡོད་རེད། ཨ་ནི་འདི་འདྲས་ལ་ཡ་རྔན་པ་སྦྱིན་པ་འདྲ་བོ་སྟེར་གྱི་ཡིན་པས། ཡང་བླ་མ་དགེ་བཤེས་འདི་འདྲས་ལ་རོ། སྐུ་ཞབས་འདི་འདྲས་ལ་ཞལ་ལག་འདྲ་བོ་བཏང་ཡིན་པས། ཁོ་རང་ལ་སྐད་ཆ་དྲིས་ཡིན་རོ། ཁོ་རང་ནམ་རྒྱུན་ཡུ་ཊུབ་ནང་ལོགས་ལ་རྒྱ་གར་དང་ཅིག་སྐྱོ་བོ་དང་མང་པོ་ལྟ་བསྡད་ཡོད་རོ། ཁོ་རང་རྒྱ་གར་ལ་འདི་མ་ཁ་ལག་བཏང་ཡིན་ལབ་སོང་། ལབ་དུས་ག་ལ་ནི་ངེད་ཀྱི་མ་ནི་མ་སྤུན་ཀྱག་ཡོད་རོ། ང་རང་ཚོ་གཞིས་ཆགས་ལ། ཨ་ནི་མ་ནི་མ་ལ་མི་སྐྱོ་བོ་འདི་འདྲས་ཡོད་རེད་ལབ་ཡིན་པ། ཨ་ནི་སྐྱོ་བོ་འདི་འདྲས་འདི་འདྲས་ཡོད་རེད་ས། ཁོ་ཚོ་གི་བརྒྱུད་བྱས་རོ། ཨ་ནི་སྐྱོ་བོ་ལ་ད་ཡུ་ཊུབ་རི་སོར་སི་དང་མཉམ་དུ་ལ་ཨ་ནི་སྤུ་གུ་གི་བར་ཌེ་གི་བྱས་རོ། པེ་ཤ་ཏིས་སྣོན་པ་བརྒྱབ། ཨ་ནི་མ་ནི་མ་ལ་ཡང་བརྙན་ཐུང་འདི་འདྲའི་ཡག་པོ་ཞུ་ཞུ་ད་ལེན་ཐུབ་མི་འདུག་ཨ་ནི་ངས་འདི་ནང་ལ་བླུག་གི་བླུག་གི་བྱས་ཡིན་རོ། ཨ་ནི་ཚང་མ་ལོ་མཉེས་པོ་ཡོང་བའི་རེ་བ་ཡོད། ད་རྒྱ་གར་འདི་མ་ལ་སྤྱིར་བཏང་མི་སྐྱོ་བོ་ཞུ་འདི་འདྲ་འདུག་ཡ། སོ་སོ་གི་ས་གནས་ག་བ་བསྡད་ཀྱི་ཡོད་ནའི་རོ། ཏིས་ཅིག་གི་ད་ས་གནས་འདི་ཡར་རྒྱས་འགྲོ་ཡ་ལ་རོ། སོ་སོ་གི་ཡུལ་མི་ལབ་རོ། ད་ཡུལ་མི་དེ་ཚོ་ཡར་རྒྱས་ཏིས་བཏང་ཡ་གལ་ཆེན་པོ་རེད་བསམ་གི་འདུག་ཡུལ་མི་དེ་ག་ཚོད་ཡར་རྒྱས་འགྲོ་ན་གི་ནི་བོད་པ་གི་ངོས་ནས་རོགས་རམ་ཅིག་བྱེད་ནི་ཡར་རྒྱས་འགྲོ་ན་རོ། ཨ་ནི་ཡུལ་མི་དེ་ཚོ་གི་བོད་པ་ལ་ཏིས་དགའ་བ་དང་ག་རེ་ཡིན་ན་ཡོང་གི་རོ། སྤྱིར་བཏང་ཡུལ་མི་མཉམ་དུ་ད་གཞིས་ཆགས་ཀྱི་མ་གི་ལ་གནས་བསྡད་དུས་ཡུལ་མི་མཉམ་དུ་འཆམ་པོ་བྱས་ཏེ་ཏིས་གལ་ཆེན་པོ་རེད་བསམ་གི་འདུག་རོ། ཨ་ནི་ད་སྤྱིར་བཏང་ནས་ཡུ་ཊུབ་ལབ་ཡ་དེ་གི་ཉམས་མྱོང་ཐོག་ནས་བཤད་ན་རོ། ཡུ་ཊུབ་ལབ་ཡ་དེ་ད་དེང་སང་ཆ་ལ་མི་མང་ཆེ་ལག་པ་ལ་མོ་བཱིལ། ཨ་ནི་ཨན་ཌྲོ་ཡིཌ་ལབ་རོ། སམ་སུང་འདྲ་བོ་ད་ད་ག་རེ་ཡིན་ནའི་གི། ཨ་ནི་ཨའི་ཕོན་འདྲ་བོ་ད་ག་རེ་ཡིན་ནའི་ཡོད་རོ། སོ་སོ་གི་ད་མི་རེ་རེ་ལ་ད་ཊེ་ལེན་ཊི་རེ་རེ་ཡོད་རོ། ཉམས་མྱོང་ཡིན་ན་རེད། ཊེ་ལེན་ཊི་ཡིན་ན་རེད། ག་རེ་ཡིན་ན་གི། ད་གཞིས་ཆགས་སྡེ་བ་བསྡད་བསྡད་དུས་རོ། ཨ་ནི་སོ་སོ་གི་ཡུ་ཊུབ་འདྲ་བོ་དེ་འདྲ་ད་ག་བཟོས་བྱས་བི་ཌིའོ་ད་ག་བླུགས་བཞག་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ལོ་གཅིག་ལ་ཚོད་ཚོད་4000་དང་ཨ་ནི་སབ་སི་ཀ་རའི་བར་1000་དེ་འདྲ་ལོངས་དགོས་ཡ་མི་འདུག་དོ། ང་འདྲ་བོ་ཆ་བཞག་ན་ལོ་2་འགྲོ་གི་རེད། ཨ་ནི་འདི་ཡིན་དུས་ད་དངུལ་ཡོང་འབབ་འདྲ་བོ་ཅིག་རག་གི་རེད། ད་ཞེ་པོ་ཞེ་པོ་ད་རག་ཡོད་མ་རེད། ད་ཡིན་ནའི་གི་ད་ང་རང་གི་འདི་བསམ་བློ་ཐོངས་སོང་། རྒྱ་གར་སྡེ་བ་འདི་དེ་ངས་བྱས་རོ། ད་ག་ས་ད། ཨ་ནི་ཡུ་ཊུབ་འདྲ་བོ་ད་དེང་སང་ཕྱི་རྒྱལ་ཁག་ལ་གཞིས་ཆགས་ནས་མི་མང་པོ་སླེབས་བསྡད་དུས་རོ། གཞིས་ཆགས་ལྟ་ཡ་འདི་འདོད་པ་ཤུགས་ཆེན་པོ་བྱེད་དོ། ཨ་ནི་འདི་ཡིན་དུས་ག་ནས་རྒྱ་གར་འདི་ངས་འདི་རིགས་ཀྱི་ཡུ་ཊུབ་འདྲ་བོ་བཟོས་བྱས་ན་ཨ་ནི་ཁོ་རང་ཚོ་ལ་བོད་པའི་གི་བོད་པ་ལ་རྒྱབ་སྐྱོར་བྱས། ཨ་ནི་སབ་སི་ཀ་རའིབ་བྱས། བརྙན་ཐུང་འདི་ཚོ་ལྟ་བྱས་ན་ཨ་ནི་ཕྱི་རྒྱལ་དེ་ངས་འདི་ཚོ་གི་བོད་ཁ་ས་གཞིས་ཆགས་སོ་སོ་སོ་གི་གཞིས་ཆགས་ལྟ་མཁན་འགྲོ་གི་རོ། དེ་འདྲ་བྱས་པ་ཡིན་ན་རྒྱ་གར་དེ་ངས་དེ་ལས་དངུལ་ཡོང་འབབ་འདྲ་བོ་ཞིག་སླེབས་ཀྱི་རེད་བསམ་གི་འདུག་སོ་སོ་ཊེ་ལེན་ཊི་ག་རེ་ཡིན་ནའི་སྟོན་ན་འགྲིག་གི་རོ། གཞས་བཏང་ཡ་འདྲ་བོ། ཁ་ལག་བཟོ་ཡ་འདྲ་བོ། ལས་ཀ་བྱེད་ཡ་འདྲ་བོ་དོ། ཊེ་ལེན་ཊི་འདྲ་བོ་གི་སྟོན། དེ་འདྲ་བྱས་ན་ཡག་པོ་རེད་བསམ་གི་འདུག་ཨ་ནི་ཚང་མ་ཕར་ཚུར་རྒྱབ་སྐྱོར་བྱེད་རོགས། ཨ་ནི་ད་འདི་ནང་ལོགས་ལ་ད་བརྙན་ཐུང་འདི་རིང་པོ་ཆགས་འགྲོ་ཐུབ་ནི་ངེད་ཀྱི་བུ་གི་སྐྱེས་སྐར་ང་རང་ནང་ལ་ཆུང་ཆུང་ཅིག་སྲུང་བརྩི་ཞུས་ཡིན་པ། གྲ་སྒྲིག་བྱས་ཡིན་ལབ་རོགས་ད། གྲ་སྒྲིག་བྱས་ནི་རྒྱ་གར་སྐྱོ་བོ་ལ་ཏིས་སྦྱིན་པ་བཏང་རྒྱུ་བྱོས་རོགས། འདི་ཏིས་འདི་ན་བཞག་ཡ་ཡིན། ཨ་ནི་ཚང་མ་ལོ་མཉེས་པོ་ཡོང་བའི་རེ་བ་ཡོད། ཡིན་པ་འདི་ནང་ལ་སླེབས་ད་ལྟ་ཤིན་ཏུ། ལམ་ཁ་ལ་བརྙན་ཐུང་བཟོ་གི་བཟོ་གི་བྱས་འདི་ནང་ལ་ཨབ་ལོཌ་བྱས་ཡིན། Birthday to you. Happy birthday to you. ཡག་པོ་མི་འདུག Happy birthday dear བསྟན་འཛིན་རྣམ་རྒྱལ། Happy birthday to you. ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། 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 Joyous anniversary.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  ད་སྤུ་ཅིག་ཡ། ད་འདི་ཐུབ་བསྡད་ཀྱི། ཁ་ལ་ཕུལ་ཡོད་ཅིག་ཁྱེར་ཤོག་ད་ར་ནི་འདི་ནི་མ། དང་པོ་ཆུང་ཆུང་ཞིག་ར་ཁ་ལ་ཕུལ་ཡ། ཆུང་ཆུང་ཞིག་ང་མེ་སི་དེ་ཡི་གོ། ཡ་ལང་གང་། ཡ་དེ་ན་ཧེ་པི་བར་ཌེ། ང་ལ་འོ་ཙི་ཅི་ཡ། དེ་ན་དེ་རིང་ལོ་རྒས་ད་ང་ཚོ་ལོ་རྒས་པི་ཏང་། ཆེ་པི་ཆེ་པི་ཏང་། ག་ཡོད་རེད་ཟེར། ཆེ་མ་རེད་དེ་ན། རྣམ་པ་ཚང་ཆེ་ཆེ་ཚུ་སུ་ལ་ཤ། སང་ཉིན་གིཕ་ཊི་ལེབ། ཡ་ལོ་ལོ་བ། ལོ་ལོ། སེང་གིཕ་ཊི་ལེབ་རེད། ཡ་ད་ཆེ་ཤི་དེ་ན། ཡ་བ། པི་སང་དེ་དེ་ན། པི་མ་ཐེ་ཡ་ལེ། འདི་སང་ཤ། ཡ་དེ་ན། ཐུགས་རྗེ་གནང་། ཧའི་མར་དེ་བྱས་ལ་ན་ལབ་སང་རེད། ཚ་སར་དུ་ད། ཧོམ་མེཌ། ཧོམ་མེཌ། དེ་ན་པེ་ཤ་བསྡུས་ཨོ་ཡ། དེ། ད་ཕྲུ་གུ་ཚང་མ་སླེབས་སོང་། བསྟན་འཛིན་རྣམ་རྒྱལ་བར་ཌེ་ལ་ཀོན་ཏོ་སྒང་ལ་རྔན་པ་སྤྲད་ག་སླེབས་ནི། ད་དེ་ཕྲུ་གུ་ཚང་མ་རྒྱུག་སླེབས་འདུག་ཕྲུ་གུ་ཚང་མ་ལན་འདྲེན་སླེབས་འདུག་ཨོ་ཡ་ཡ་ཡ། ཨོ་ཨར་ཇུན་ནོ་རེད། ཨར་ཇུན་ནོ། ད་ཀོན་ཏོ་པི་ལ་པུ་ར་སླེབས་འདུག་ད་ཀོན་ཏོ་པི་ལ་ཚང་མ་རྔན་པ་དེ་རེད་ཤག་ཀོན་ཏོ་པི་ལ་ཚང་མ་ལ་རྔན་པ་དེ་རེད་ཤག་རྔན་པ་རྔན་པ། ཡོ་ཡ། དེ་དེ་དེ་དེ། ད་ཀོན་ཏོ་པུ་ར་སླེབས་འདུག་ཁོ་དེ་ལེན་ག་སླེབས་སོང་། ཅོ་ཙི་པ་སངས། ཁོ་རང་ལ་རོགས་པ་བྱེད་རེད། ཡུ་ཊུབ་ནས་པེ་ཤ་འདྲ་བོ་རག་རག་ཁོ་མི་སྐྱོ་ལ་རོགས་པ་བྱེད་རེད། ཡ་འདི་ས་ཡ། ད་ཁོ་ལ་སྒོར་མོ་2000། སྒོར་མོ་2000སྤྲད་ཡིན་ད། ཁོ་རང་ལ། ཨ་ནི་ཅོ་ཅོ་कुछ बोलना है? हाँ। हाँ। बच्चा को खाना अच्छा देऊ, हाँ। बच्चा को खाना अच्छा देऊ, मोटो मत पीओ, हाँ। हाँ। और चाचा को कुछ बोलना है? नमस्कार। हाँ, धन्यवाद बोल। धन्यवाद ना, चाचा। हाँ, हाँ, हाँ। पिला जन्मदिन रे देला, हाँ, खोजा। ओके। हाँ, नरेंद्र। 네, 나린. 나린 ནང། ད་མེ་ལོ་ནི། དེ་ད་ཕྲུ་གུ་ལ་འོ་མ་སྟེར་དེ་ཤ་ཕྲུ་གུ་ནད་པ་དེ། དེ། ནཱ་རན་ཕྲུ་གུ། ཁྱེད་ར་དེའུ་ཅིག་གི། དེ་ཕྲུ་གུ་འདྲི་ཡོད་སྙིང་རྗེ། टावर। खाली भिडियो कॉल। དེ་ནཱ་རན་ག་ཅི་ཕྲུ་གུ་ད་སྙིང་རྗེ། ལོ་ག་ཚོད་རེད་ལ་ཡིན། ལོ་ལྔ། ལོ་བདུན་རེད་བ། ཨ་པང་འདྲ་བོ་རེད། སྐད་ཆ་བཤད་ཡ་ཡོད་མ་རེད། དེ་འདྲ་གཟུགས་པོ་ཁོ་རང་འདྲ་ཞིག་ཉི་མ་ཉིན་གང་པང་ཁ་ལ་ཉར་བསྡད་འོ་དེ་ད། སྐད་ཆ་བཤད། ཨོ་ཁེ། ད་དེ་དངུལ་བསྐུར་ཟེར་ར། དངུལ་བསྐུར་རྒྱུ་དེ་ད་ནཱ་རན་ལ་སྤྲད་ཀྱི་ཡོད་ད་དེ། དངུལ་ག་ཚོད་བསྐུར་རེད། སྒོར་མོ་གསུམ་གྲངས་ཀ་ཚད། སྒོར་མོ་3000 ཅིག། 1000། 2000། 3000 ཅིག་ཅོ་ཅོ་ཚེ་པ་ས་ལའང་སྤྲད་ལ་ཡིན་པ་ནཱ་རན་ཕྲུ་གུ་ཆེད་དུ། ད་གྲངས་ཀ་དེ་གྲངས་ཀ་ཚད་མེད། སྒོར་མོ་3000 ཡོད། རེད། ཐོས་པ་མི་འདུག་ཐོས་པ་ཆུ་ཚོད་གྲངས་ཀ་ཡོད་ཚད་ད་དྲུག་དེ། 1000། 2000། 3000 དེ་སྤྲད་ད་ལོ་ནཱ་རན་ལ། ནཱ་རན་ལ། ཕྲུ་གུ་ལ། ཁོ་ཕྲུ་གུ་དེ་ལ་སྨན་བཅོས་བྱེད་ཡ་དང་ཚེ་པ་སངས་ཀྱི་ད་ཡུ་ཊུབ་ནས་དངུལ་ཏོག་ཙམ་རག་རྒྱུ་བྱེད་རོགས་ཨ་ནི་ཡག་པོ་རེད། འདྲ་བྱས་ན།